ཧ་ལོ། བཀྲ་ཤིས་བདེ་ལེགས། ཨོ་བོད་རིགས་སྤུན་ཟླ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་རིང་ཡང་ང་ཚོ་སློབ་གསོ་གི་སྐོར་ལ་ཚིག་ཁ་ཁ་ཤས་ཀྱི་བགྲོ་གླེང་བྱེད་སྙིང་སྤྲོ་གི་འདུག་ག་རེ་ཟེར་ན། ཁ་སང་རྒད་པོ་གཅིག་གིས་ཁོ་རང་གི་བུ་མོ་དེ་སློབ་གྲྭ་ལ་གཏོང་མེད་ཟེར། གཏོང་གི་མེད་ཟེར། གཏོང་ན་ལས་ཀ་ནི་རག་གི་མི་འདུག་དེ་ནས་ཞིང་ལས་དང་འབྲོག་ལས་བཟོ་མི་ཤེས་མི་རྒྱ་མི་བོད་མི་ཆགས་འགྲོ་གི་འདུག་ཟེར་སྐད་ཆ་དེ་ལབ་ཡོང་དུས། ཨ་ནི་ངས་དེ་ལ་དེ་ཁྲིམས་འགལ་རེད། སྤུ་གུ་སློབ་གྲྭ་ལ་མི་གཏོང་རྒྱུ་དེ་སྔོན་ཐོན་གྱི་རྒྱལ་ཁབ་ཨ་མི་རི་ཀ་ལ་སོགས་པ་གི་རྒྱལ་ཁབ་ཀྱི་ཁྲིམས་འགལ་རེད་ལ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་དང་འགལ་བསྡད་ཡོད་པ་རེད། དེ་མ་གཏོང་ན་ཆོག་གི་མ་རེད་ཟེར་གྱི་ལབ་རེད། དེ་ལབ་ཡོང་དུས་ད་དེ་རིང་ཅིག་བལྟ་ཡོང་དུས་ད་ཨ་ནི་མི་མང་པོ་ཅིག་གིས་ད་དཔེ་ཡག་པོ་རེད། ཁྱོད་རང་གི་བསམ་བློ་དེ་ཡག་པོ་འདུག་ཟེར་ལས་བསྟོད་བསྔགས་མང་ཆེ། ཨ་ནི་མི་བརྒྱ་ཆ་70་80་དེ་གིས་ཡག་པོ་རེད་ཟེར་རྒྱབ་སྐྱོར་བྱེད་གོ། དེ་བྱས་ན་ང་ཚོ་བོད་མི་མང་འདི་ལ་རེ་བ་འདུག་བོད་ཀྱི་མི་རིགས་འདི་སློབ་གསོ་ལ་བརྟེན་ནས་ཡར་རྒྱས་འགྲོ་ལུགས་ཀྱི་རེ་བ་འདུག་བསམ་འདྲ་པོ་ཅིག་བྱས་ན་ང་སེམས་པ་དགའ་བྱུང་། ཡིན་ན་ཡང་འདི་ལ་ཁག་ཅིག་གིས་མི་ཉུང་ཤས་ཅིག་གིས་ད་ང་ལ་ངོ་རྒོལ་བྱེད་ཀྱི་འདུག་སྐད་ཆ་བཤད་ཀྱི་འདུག་མཆན་བུ་རྒྱག་གི་འདུག་མཆན་བུ་རྒྱག་ལ་ཁྱོད་རང་གི་ངོ་གདོང་དམར་པོ་བུད་སོང་། ད་ཁྱེད་དཔེ་སྡུག་ཅག་རེད་ཟེར། སྡུག་ཅག་ཡིན་པའི་རྒྱུ་མཚན་ཧ་གོ་མ་སོང་། ཨོ་དེ་རེད། ཁྱོད་རང་གི་ངོ་གདོང་དམར་པོ་བུད་སོང་། དེ་རེད་ཟེར། ཁོ་རང་གི་སྤུ་གུ་དེ་སློབ་གྲྭ་མངགས་ན་མ་མངགས་ན་ཁོ་རང་ལ་རང་དབང་ཡོད་རེད། རང་དབང་ཡོད་མ་རེད་པ། དེ་གཏོང་ན་གཏོང་གི་རེད། མ་གཏོང་ན་གཏོང་གི་རེད། རྒྱལ་ཁབ་ཀྱི་ཁྲིམས་རེད། གཏོང་ཉན་ལེ་མ་རེད་ཟེར། ཨ་ནི་སློབ་གྲྭ་དེ་འདྲ་བྱས་ལ་དེ་བྱས་པ་ཡིན་ན། ཨ་ནི་རྗེས་མ་ལ་ང་ཚོ་སྲོལ་རྒྱུན་རིག་གནས་སུ་གིས་བདག་པོ་རྒྱག་གི་རེད། ཞིང་ལས་འབྲོག་ལས་སུ་གིས་བཟོ་གི་རེད། ཚང་མ་སློབ་གྲྭ་གཏོང་བ་ན་ཡག་པོ་ཡོད་པ་མ་རེད་ཟེར་ལ་བཤད་མཁན་ཁག་ཅིག་བྱུང་། ཅིག་བལྟས་པ་ཡིན། ཚང་མ་དེ་གཟན་ཤམ་གྱོན་གི་མི་གི་བླ་ལོག་གྲྭ་ལོག་རྐྱང་རྐྱང་རེད་ཤག་ཚང་མ་ཁམས་པ་ཡིན་པ་འདྲ། ད་དེ་ཅི་དུས་ང་བསམ་བློ་ཅིག་འཁོར་བྱུང་། མི་སྔ་ང་ཚོའི་བོད་ཀྱི་སློབ་གསོ་དེ་ཡར་རྒྱས་འགྲོ། ལོ་གཞོན་གཞོན་དེ་ཚོ་ལ་མདུན་ལམ་གསར་པ་ཅིག་བཙལ་ཡོང་དུས། དེའི་གི་བཀག་རྡོ་ནད་ཡམས་འདྲ་པོ་དེ་གཟན་ཤམ་གྱོན་པའི་གི་བླ་ལོག་གྲྭ་ལོག་འདི་ཚོ་རེད་ཤག་གཟན་ཤམ་གྱོན་པའི་གི་བླ་ལོག་གྲྭ་ལོག་འདི་ཚོ་ནི་དངོས་གནས་ང་ཚོའི་སློབ་གསོ་གི་ད་ཨེ་ཙི་བི་འདྲ་པོ་ཅིག་རེད་ཤག་ཟེར་ཡ་དེ་ཡིན། ཁོ་ཚོ་གི་དམིགས་ཡུལ་ག་རེ་ཟེར། ཁོ་ཚོ་བསམ་བློ་དཔེ་སྡུག་ཅག་རེད། དམིགས་ཡུལ་འདྲ་པོ་དེ། ད་སྲོལ་རྒྱུན་རིག་གནས་ཟེར་ཡ་དེ་ལས་བཙོག་ཁ་འདྲ་པོ་ཅིག་གྱོན། དྲི་ལོག་ཡོད་ཡོད་ཞེས་ཐེ་ཡ་ནང་མ་ལ་པུས་མོ་བཙུགས་ཕྱག་འཚལ་བསྡད་མཁན་ཅིག་དགོས་ཀྱི་འདུག་བ། འོ་དེ་སྲོལ་རྒྱུན་རིག་གནས་མ་རེད་ད། སྲོལ་རྒྱུན་རིག་གནས་དེང་སང་འཛམ་བུ་གླིང་གི་དཔེར་ན་ཀྲུང་གོ་རྒྱལ་ཁབ་ལ་སྤྱི་མཚན་དུ་ཀྲུང་གོ་ལ་ལོ་40་50་གི་སྔོན་ལ་ཁོ་ཚོ་གནའ་སྔ་མོ་གི་ལུགས་སྲོལ་བྱས་འདུག་གང་ལྟར་ཡོད་རེད། དེང་སང་ཀྲུང་གོ་དེ་ཨ་ནི་མི་གྲངས་དུང་ཕྱུར་10་གི་ཡོད་རེད། དུང་ཕྱུར་10་གི་ནང་ལ་གནའ་སྔ་མོ་གི་རྒྱ་སྐད་ཅན་ལ་འགྲོ་དུ་མི་གཅིག་འགྲོ་མ་གཅིག་རྙེད་གི་མ་རེད། དེ་བྱས་ན་ཁྱེད་ཀྲུང་གོ་ཡར་རྒྱས་འགྲོ་གི་མི་འདུག་ཟེར་རྒྱུ་ཡོད་མ་རེད་པ། ཕྱི་རྒྱལ་ལ་དབྱིན་ཇི་དང་ཨ་མེ་རི་ཀ་ཡོ་རོབ་ཀྱི་ལུང་པ་དེ་ཚོ་ལ་སྲོལ་རྒྱུན་རིག་གནས་ཡར་རྒྱས་གཏོང་བསྡད་ཀྱི་ཡོད་རེད། ད་གནའ་སྔ་མོའི་ལུགས་སྲོལ་ཅིག་ལ་ནོར་བ་ཡོད་ཡོད་དྲི་ལོག་ཡོད་ཡོད་ཞེས་འགྲོ་མཁན་སུ་གཅིག་ཡོད་མ་རེད། ད་གནའ་སྔ་མོ་གི་སྲོལ་རྒྱུན་ཡིན་ཟེར་བདག་པོ་བྱེད་ནི་གི་ཐ་ལི་པན་རེད། དེ་ནི་བོད་ཀྱི་བླ་མ་ནང་རེད། བོད་ཀྱི་བླ་མ་ནང་ཁོ་རང་ཚོ་ཡར་རྒྱས་དགོས་ཀྱི་ཡོད་རེད། གདམས་པ་གསུང་ལ་མ་རེད། ཁྲིད་གསུང་ལ་མ་རེད། མི་མང་དེ་ཚོ་ལ་ཨ་ནི་ཡོན་ཏན་མེད་ཀྱི་རྐྱེན་གྱིས་དྲི་ལོག་གི་གདམས་དགོས་དགོས་ཞེས་ཁོ་རང་ཚོ་ཁྲི་ཐོག་ལ་བསྡད་འོང་དུས་འོ་མི་ལིང་ཡོད་ཕྱག་འཚལ། ཨ་ནི་ཐེ་ཡ་ནང་ལ་བཞག་ནུས་མི་དགོས་ཀྱི་ཡོད་རེད། ད་དེ་མེད་པ་ཆགས་འགྲོ་གི་རེད་དྲན་ན་ཨ་ནི་ཁོ་ཚོ་ཞེད་ཀྱི་འདུག་བ། ཅིག་བལྟས་པ་ཡིན། ད་ལྟ་ང་ལ་ཡང་ཨ་ནི་ཁྲི་གྲོངས་པ་མ་རེད། ཁྱོད་དེ་ན་ཕ་མ་ལ་ཁོ་རང་ཚོ་དབང་ཆ་ཡོད་རེད། སྤུ་གུ་དེ་སློབ་གྲྭ་གཏོང་དྲན་ན་མི་གཏོང་དྲན་ན་ཁོ་རང་ཚོ་དབང་ཆ་ཡོད་རེད་ཟེར་གྱི་འདུག་དབང་ཆ་ཡོད་མ་རེད་ཟེར་ནས་ངས་འདི་རྒྱལ་ཁབ་ཀྱི་ཁྲིམས་རེད། ལོ་9་གི་ཨ་ནི་འོས་འགན་སློབ་གསོ་教育义务制་ཟེར་ཡ་དེ། ཁྱོད་གཏོང་འདོད་ཡིན་ན་གཏོང་གི་རེད། གཏོང་འདོད་མེད་ན་གཏོང་གི་རེད། མ་གཏོང་ན་ཁྲིམས་འགལ་རེད་ཟེར་ལབ་ཡོང་དུས། འོ་ད་ཁོས་ག་རེ་ཟེར་གི་འདུག་ཟེར་དུས་ཁོ་ཚོ་གིས། ད་ཁྲི་གྲོངས་པ་མ་རེད། ཕ་མ་ལ་དེ་ནས་སྤུ་གུ་བདག་པོ་ལ་སློབ་གྲྭ་གཏོང་མི་གཏོང་གི་དབང་ཆ་མེད་རྒྱུ་མཚན་ཅི་རེད་ཟེར། ཁོ་ཚོ་གིས་དྲིས་ན་སྤུ་གུ་ཟེར་ཡ་དེ། དེ་ནས་ཅིག་མ་སྐྱེ་ཡོང་དུས་དང་ལ་ལས་ཀ་ལས་མཁན་ཞིང་ལས་བཟོ་མཁན་འབྲོག་ལས་བཟོ་མཁན་སྤུ་གུ་བཤད་མཁན་དེ་འདྲ་ཅིག་ད་ལྟ་དེང་སང་རྟ་དང་ཟོག་དང་ར་ལུག་ལྟ་བུ་ཅན་གྱི་ཁྱིམ་ཚང་གི་ཨ་ནི་རྒྱུ་འདྲ་བ་ཅིག་མ་གཏོགས་ལ་མི་གི་བསམ་བློ་མི་འདུག་བ། དེང་སང་མ་རེད། ད་དུས་རབས་21་པ་ལ་སྤུ་གུ་བཤད་ཡོང་དུས་སྤུ་གུ་བཤད་ཚར་དུས་ད་མི་ཐོག་ལ་དགོས་ཀྱི་རེད། ཡོན་ཏན་ཡོད་མཁན་བཟོ་གི་རེད། ཨ་ནི་རྒྱ་སྐད་ཤེས་མཁན་བོད་སྐད་ཤེས་མཁན་རྒྱ་ཡིག་ཤེས་མཁན་བོད་ཡིག་དབྱིན་ཇི་འཛམ་བུ་གླིང་གི་སྟེང་ལ་ཨ་ནི་མི་དང་མི་བར་ལ་འབྲེལ་བ་བྱེད་ཐུབ་མཁན་ཞིག་དགོས་ཀྱི་ཡོད་རེད། ཁོ་ཚོ་དེ་བྱེད་ཀྱི་ཡོད་རེད། དེ་འདྲ་བྱུང་ན་ཁོ་ཚོ་བླ་ལོག་གྲྭ་ལོག་དེ་ཚོ་གི་མགོ་སྐོར་གཏོང་ས་གི་ཡུལ་མེད་པ་ཆགས་འགྲོ་གི་འདུག་བ། དངོས་གནས་དྲང་གནས་ད་ལྟ་ང་ཚོ་བཟའ་ཟླ་གི་ཡ་གཅིག་ལ་བོད་ཀྱི་སློབ་གསོ་གི་ནང་ལ་ཨ་ནི་བཀག་རྡོ་ཆེ་ཤོས་དེ་ཁོ་ཚོ་རེད་ཤག་འོ་ངས་ད་ལྟ་ཁོ་ཚོ་ལ་ལབ་ཡོད། དེ་ནི་མ་རེད་ད། རྒད་པོ་དེ་གི་ ད་ང་ཚོ་ག་རེ་ཟེར་ན་བུ་མོ་དེ་སློབ་གྲྭ་གཏོང་གི་མེད་ཟེར་དུས་དེ་ལ་རྒྱབ་སྐྱོར་བྱེད་ཡོང་དུས་ད་ཁྲིམས་འགལ་ལ་རྒྱབ་སྐྱོར་བྱེད། ཨ་ནི་ད་དེ་ཁྲིམས་འགལ་ལ་རྒྱབ་སྐྱོར་བྱེད་ན་ནི་མི་བསད་མཁན་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད་བ། འོ་དེ་ནི་རྐུན་མ་རྐུ་མཁན་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད་བ། བྱས་ཙང་བླ་ལོག་གྲྭ་ལོག་དེ་ཚོ་ཁོ་རང་ཚོ་དངོས་གནས་བྱས་ན་ཁོ་རང་ཚོ་གི་ཁེ་ཕན་གྱི་སྟེང་ལ་ད་སྡུག་རུས་སྙིང་རྩ་བྱེད་མཁན་རྐུན་མ་ཁྲམ་པ་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་བྱེད་ཡོང་གི་ཡོད་རེད། བོད་པ་ཚང་མ་གི་གཟབ་གཟབ་ཅིག་གྱིས། དངོས་གནས་བྱས་ན་ང་ཚོ་ད་ལྟ་སྡུག་རུས་སྙིང་རྩ་ལས་འདུག་མཁན་གྱི་གཟན་ཤམ་ཅན་ལ་ཁྲིམས་འགལ་ལས་འདུག་མི་དེ་ཁམས་ཀྱི་ཕྱོགས་ལ་མ་གཏོགས་ལས་ལུང་པ་གཞན་དག་གི་བླ་མ་གྲྭ་པ་འདི་འདྲ་མེད་པ་འདྲ། འོ་འདི་ཚོ་དེ་དེ་རིང་ང་འདི་ནང་ལ་ཨ་ནི་བསམ་པ་དགའ་གི་ཡ་ཅི་རེད་ཟེར་ན་ཁ་སང་གི་སྐད་ཆ་དེ་ལ་བོད་མང་པོ་ཅིག་གིས་རྒྱབ་སྐྱོར་བྱས་གོ། རྒྱབ་སྐྱོར་བྱེད་མཁན་དེ་ཚོ་ལོ་གཞོན་གཞོན་རེད་ཤག་ད་གྲོང་གདོང་ལ་འདི་ལ་བཤད་འདུག་གི་ཁ་ཤས་འདུག་སུ་རེད་ལྟ་ཚོད་འདུག་བླ་ལོག་གྲྭ་ལོག་རྐྱང་རྐྱང་རེད་ཤག་ད་ངས་ཁོ་ཚོ་མི་གི་ཁོ་རང་ཚོ་གི་ཨ་ནི་ལས་རྒྱུ་འབྲས་ནི་ཁོ་ཚོ་ལ་མེད། ཡོན་ཏན་ལ་ཁོ་ཚོ་ལ་མེད། ད་ག་རེ་གི་རེད་ཟེར་དུས་བོད་མི་མང་ཟེར་ཡ་དེ་དྲི་ནག་ཡོག་ཡོག་ཞིག་ཐི་ཡག་ནོ་མ་ལ་ཧ་ནོ་མི་ཞིག་དགོས་ཀྱི་ཡོད་རེད། དེ་ཡིན་ན་ད་ཁོ་ཚོ་ལ་དད་པ་ཞིག་ཆགས་ཆགས་ཆགས་ཀྱི་རེད་བ་མ་གཏོགས་ང་འདྲ་རེད་ཚ་དེ་ལ་ཁོ་ཚོ་ལ་དད་པ་ཡོད་མ་རེད་བ། ཨ་ནི་བྱས་ཙང་ཨ་ནི་གཞོན་པ་རེད། ཡོན་ཏན་ཡོད་འཇོན་ཐང་ཡོད་ཚ་དུས་ད་ཁོ་ཚོ་ལ་དད་པ་བཟོ་གི་ཡོད་མ་རེད། བྱས་ཙང་འདི་ཚོ་དངོས་གནས་སྨྱོ་ཚ་སོང་། ཧ་ལས་ད་གི་ཟེར་གྱི་རེད། ཨོ་ཚང་མ་ཡོང་མ་གི་ད་ལྟ་བཟོ་ལྷག་པར་དུ་ལོ་གཞོན་གཞོན་དེ་ཚོ་གི་ཁམས་ཀྱི་བླ་ལོག་གྲྭ་ལོག་འདི་ཚོ་འབྲེལ་བ་མ་བྱེད། ཆོས་ལུགས་ཤིག་ལ་མགོ་སྐོར་གཏོང་གི་ཡོད་རེད། བུ་མོ་ནང་ནས་ཨ་ནི་ཁོ་ཚོ་གི་ག་ལེ་ག་ལེ་ཆོས་བཤད་དེ་ནས་མགོ་སྐོར་གཏོང་དེ་བཟོ་གི་ཡོད་རེད། འོ་བོད་ནང་ལ་ནི་དེ་གཡོག་པོ་གཏོང་གི་ཡོད་རེད། དངོས་གནས་དྲང་གནས་བྱས་ན་གཟན་ཤམ་ཅིག་གྱོན་ཚར་ཅིག་གི་བླ་ལོག་གྲྭ་ལོག་འདི་ཚོ་ལ་གཟབ་གཟབ་ཅིག་མ་གཏོགས་ལ་ཨེ་ཙི་པི་ཡིན་འདི་ཚོ་གི་སྡུག་ངོ་མ་རེད་ཟེར་ཡ་དེ་ཡིན། བཀྲ་ཤིས་བདེ་ལེགས།